བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་ཡ་ཨ་ནི་ད་ལྟ་འདི་མའིག་པྲོ་ལེབ་ཊོབ་ཨ་ནི་ཨན་བོག་སིང་བྱས་ཡིན་རོ་ཡ། ཨ་ནི་ཨན་བོག་སིང་མ་བྱས་སྔོན་ནས་ཨ་ནི་ངས་དེ་ཨེ་པལ་མའིག་པྲོ་ཁ་ཤས་ཉོས་མེད་རྒྱུ་མཚན་བཤད་ན་རོ། འདི་སྔོན་ནས་ང་སྤྱིར་བཏང་ང་རང་ཝིན་ཌོ་སི་ལ་དགའ་བོ་ཡོད་ར། རྒྱ་གར་དེ་རིང་བསམ་པ་ལ་ཡང་ཚང་མ་བེད་སྤྱོད་མང་ཆེ་ཝིན་ཌོ་སི་སྒང་ལ་བྱེད་ཀྱི་ཡོད་ར། ཁ་ཤས་ཝིན་ཌོ་སི་སྟབས་བདེ་བོ་བྱས་ར། ཨ་ནི་ཚུར་དེ་ཨ་རི་སླེབས་དུས་བསམ་པ་ལ་ཡ་ཝིན་ཌོ་ཐོག་ལ་དཔེ་དཀའ་ངལ་འཕྲད་སོང་། ག་ཅི་ན་ངའི་སྐད་ཅིག་སྔོན་མ་རྒྱ་གར་ལ་ཡིན་རྒྱུ་ཝིན་ཌོ་དེ་ད་ཧྥི་རི་སྐད་ཅིག་དེ་ར་བ། འོ་དེ་ཕྱིན་ན་ཨ་ནི་རྗེས་ལ་ཡང་མ་བེད་སྤྱོད་བྱེད་མ་ཐུབ་ཅིག་ཨ་ནི་ལེབ་ཊོབ་ཅིག་ཉོ་དགོས་ཐུག་སོང་ཡ། དེ་ཨེ་པལ་ད་ལྟ་དེ་ཨེ་པལ་མའིག་ཨེ་ལབ་དེ་ར་བ། འདི་འདྲ་བོ་འདྲ་བྱས་ན་འདི་11་ཨིན་ཅི་རེད། འདི་11་ཨིན་ཅི། ད་འདི་བེད་སྤྱོད་བྱེད་སྟངས་ང་ཚོ་འདི་ཡི་གེ་བྱས་དང་དེ་ནམ་རྒྱུན་གྱི་ད་སློབ་གྲྭའི་ཕྲུ་གུའི་ནང་རེད། གང་ཅི་དེ་འདྲའི་ཐོག་ལ་ཡ་བྱེད་སྟངས་དཀའ་ངལ་གང་ཡང་ཡོད་མ་རེད། དེ་ཨེ་ག་རེ་ཟ་4་GB་བྱས་ར་བ། ཨ་ནི་སི་ཊོ་རེཇ་དེ་2་GB་མ་གཏོགས་ཡོད་མ་རེད། ཁོ་ལ་དེ་བསམ་པ་ལ་ཡ་ད་དེའི་ནང་ལོགས་ལ་ང་ཚོ་དེ་ནམ་རྒྱུན་ད་ཌི་ཛའིན་བྱེད་མཁན་ནང་རེད། ཡང་བི་ཌི་ཡོ་ཐོག་ལ་འདྲ་ཟེར་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་ཁོ་འདི་སི་ཊོ་རེཇ་ཆུང་ཆུང་ཡིན་དུས་བསམ་པ་ལ་ཡ་ཨ་ནི་ཁོ་དཀའ་ངལ་ཞེ་པོ་ཅིག་འདུག་ཨ། འོ་དེ་བྱས་ན་ཨ་ནི་ངས་འདི་ད་ལྟ་འདི་མའིག་ཨ་ནི་པྲོ་དེ་ཉོ་ཡ་ཐག་གཅོད་བྱས་འདྲ་ཟེར་ཉོས་པ་ཡིན་ར། ད་མ་ཉོས་གོང་ནས་ངས་ཅིག་རི་སར་ཆ་འདྲ་བོ་དེ་བྱས་ཡིན་པ་དེ། ཨེ་པལ་ཁོ་རང་སི་ཊོར་ནས་ཉོ་དགོས་ན་ཡང་དེ་འདྲ་གཞན་པ་དེ་འདྲ་དེ་ཁ་སི་ཀོ་གི་ནས་ཉོ་དགོས་ན་ག་རེ་ལྟ་ཡིན་ར་ཡ། ཨ་ནི་དང་པོ་ད་ཅིག་ལ་ཁ་ས་འདི་ལ་ཡ་ཨེ་པལ་སི་ཊོར་ལ་འགྲོ་རྗེས་ཨེ་པལ་སི་ཊོར་ལ་ཡ་གཉིས་འདུག་ཨ། གཅིག་དེ་འདི་ཁ་ས་འདི་ཨེ་2020་ཀ་ཅིག་རེད་ད་ར་བ། 8་GB་རེམ་བྱས་ར་བ། ཨ་ནི་250་ཨ་ནི་སི་ཊོ་རེཇ་འདུག་འདི་ལ་ར་བ། ཨ་ནི་1200་ཁ་ས་ཅིག་རེད་ཤག་ར་བ། ཨ་ནི་ད་ལྟ་ངས་ཉོ་ཡ་དེ་ལ་ཡ་ཨ་ནི་8་GB་བྱས་ར་བ། ཨ་ནི་སི་ཊོ་རེཇ་དེ་ལ་ཡ་ཨ་ནི་520་ཡོད་རེད། 2020་ཀ་ཅིག་བྱས་ར་བ། ཨ་ནི་ཨའི་ཁོར་ལ་དེ་ཨའི་5་ལ་དེ་རེད་ར་བ་ཡ། འོ་དེ་བྱས་ར་བ། ཨ་ནི་དེ་འདྲ་ཡིན་དུས་བསམ་པ་ལ་ཡ་ཨེ་པལ་ནས་ཉོས་པ་ར་ཡིན་ན་1500་རེད་ཤག་ར་བ། 1449་ར་1500་རེད་ཤག་ར་བ། ཨ་ནི་གལ་སྲིད་སློབ་གྲྭའི་ཕྲུ་གུ་གི་མིང་ཐོག་ནས་ཉོས་པ་ན་ཨ་ནི་སྒོར་མོ་100་ཅིག་ཕྱེད་ཆག་ཅིག་འདུག་ར་བ། ཁོ་ལ་དེ་བསམ་པ་ལ་ཡ་ཁྱེད་རང་གི་ཡ་མ་ད་དེ་བསམ་པ་ལ་ཡ་ད་གལ་སྲིད་མི་ང་ཚོ་ད་ཅིག་སློབ་གྲྭའི་ཕྲུ་གུ་མིང་སྐྱོ་དེ་འདྲས་ཞིག་ཉོས་པ་རེད་ན་1620་ཙམ་འདྲ་བོ་སྤྲད་དགོས་འདུག་ར། ད་ནི་ངས་ཉོ་རྒྱུ་དེ་ལ་ཡ་ད། དེ་འདྲ་ད་ནི་ངས་ཀོ་སི་ཀོ་ལ་ལྟ་ཡིན་པ། ཀོ་སི་ཀོ་ལ་ཉོ་དུས་བསམ་པ་ལ་ཡ་ཀོ་སི་ཀོ་གི་ཡག་མ་བྱེད་ནི་སྒོར་མོ་150་ཅིག་ད་ནི་ཨ་རིའི་ཌོ་ལར་150་ཅིག་ཌི་སི་ཀའུན་ཊི་འདུག་ར། ཨ་ནི་ཌི་སི་ཀའུན་ཊི་ཡིན་དུས་བསམ་ད་ང་མཐའ་མ་དེ་ལ་ག་ཚོད་སྤྲད་དགོས་བྱུང་སོང་ལབ་ན། ཨ་ནི་1442་སྤྲད་དགོས་བྱུང་སོང་། ཨ་ནི་ཁྱོན་བསྡོམས་ང་ལ་སྒོར་མོ་ག་ཚོད་ཁེ་བཟང་རག་སོང་ལབ་ན། ཨ་ནི་150་དེ་འདྲ་ཟིན་ཁེ་བཟང་རག་སོང་ལབ་ཡིན་ར་ཡ། ད་ལྟ་དེ་ཅིག་གལ་སྲིད་ཁྱེད་རང་ཚོ་ཡང་ད་དེ་རྒྱལ་ཁབ་གཞན་པ་ལ་ད་ཡོད་མ་རེད། ད་གལ་སྲིད་ཁྱེད་རང་ཨ་རིའི་ནང་རེད། ད་དེ་ཀོ་སི་ཀོ་ཡིན་རྒྱུ་གི་ས་ཆ་དེ་ནས་ད་རྒྱལ་ཁབ་དེ་ནས་ཡོད་ར་བ། དེ་ཚོ་ནས་ཉོས་ན་ཡག་ག་འདུག་ལབ་ཡིན་ར། ད་རྡོག་རྡོག་ག་རེ་ཞུ་ཡིན་ལབ་ན། ཨ་ནི་གལ་སྲིད་ཁྱེད་རང་སློབ་གྲྭའི་ཕྲུ་གུ་མིན་པ་བྱས་ར་བ། གཞན་པ་ད་ང་ཚོ་འདི་ནམ་རྒྱུན་གྱི་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་ཁྱེད་རང་གི་ཨེ་པལ་མའིག་པྲོ་ཡིན་ན་རེད། ག་རེ་ཉོ་བ་ར་ཡིན་ན་ཨ་ནི་དེ་ནས་ཀོ་སི་ཀོ་བརྒྱུད་བྱས་ཉོས་ན་ཡག་ག་འདུག་ཡང་ཀོ་སི་ཀོ་ཁོ་རང་ནང་ལོགས་ནས་ཡང་ཁྱད་པར་ཏོག་ཙམ་འདུག་ཨོན་ལའིན་ཉོས་པ་དང་ཨ་ནི་ཡང་ཀོ་སི་ཀོ་རང་ནས་ཁ་ཐུག་ཉོས་པ་གཉིས་ལ་ཁྱད་པར་འདུག་ག་ཅི་ན་ཨོན་ལའིན་ཉོས་ན་ཏོག་ཙམ་ཁེ་བ་འདུག་ར་བ། འོ་དེ་བྱས་ཙང་ཨ་ནི་དེ་ཉོས་ཡིན་ཟེར་ཞུ་ཡ་ཡིན། ད་ཨེ་འདྲ་ཟེར་ངས་ཨན་བོག་སིང་བྱས་ཡིན། ཨ་ནི་ང་ཚོ་ཡག་པོ་བྱས་ནས་བལྟ་དགོས་ར་བ། འོ་ལགས་སོ་ཡ། འོ་ཨ་ནི་ཁོ་ཚོ་ཀོ་སི་ཀོ་གི་དཔེ་ཡག་པོ་པེག་ཚོ་དཔེ་ཡག་པོ་བྱས་ཟེར་བ་ནི། ད་ལན་སྔོན་མ་ཡིན་ན་དེའི་ནམ་རྒྱུན་ཡིན་ན་ཉི་མ་གསུམ་ཙམ་སླེབས་ཀྱི་འདུག་ཨ་ནི་ཁ་སང་དེ་བྷི་ལེག་ཕ་རའི་ཌེ་བྱས་ར། འོ་དེ་གི་དབང་གིས་ཨ་ནི་ཉི་མ་བདུན་ཙམ་ར་སྒུག་ཐུབ་ཟེར་ཡ། འོ་དེ་བྱས་ཨ་ནི་ད་འདི་རུ་འགྲོ་ཞིག་འོ་ད་པེག་དཔེ་ཡག་པོ་བྱས་ཞིག་འོ་དེ་འདྲ། ཨ་ནི་འདི་ནས་ཁ་ཕྱེ་ལ་སོ། ཏུན་ཏུན་ཏུན། འོ་འདི་རེད་ད་དེ། འདི་རེད་ཤག་བ། ཨ་ནི་ད་འདུག་ཁ་ རྩ་ཆེ་རུ། ཨོ་འདི་རེད་དེ། ད་འདི། Ilo, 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 Mix Club, Mix Club DJs. It's time to cut 'em off, I need. 2020ཡི་MacBook Pro ལ་ཡ་ད་ཅིག་ཁྱད་ཆོས་གཙོ་བོ་རུ་ཁོ་ཚོ་དེ་དེ་ལབ་ཀྱི་འདུག་ཁོ་ཚོ་དེ་Touch Bar ལབ་ཀྱི་འདུག་ཨ་ནི་འདི་ཚོ་ཚང་མ་ད་ཁོ་ཚོ་གི་དེ་དང་ཚང་མ་ཡོད་དེ། དེ་ནམ་རྒྱུན་ང་ཚོ་གི་ད་function ག་རེ་ཡོད་པ་ཚང་མ་དེའི་Touch Bar སྒང་འདུག་གོ། ཚང་མ་དེའི་Touch Bar སྒང་ལ་དེ་བརྗེ་པོ་བཏང་ཡིན་ན་རེད། སྐད་བཏང་ཡིན་ན་རེད། Back forward བྱས་དེ་ཚོ་ཚང་མ་ཁོ་རང་དེ་Touch Bar འདུག་འོ་འདི་ད་དེ་ཨ་ད་2020གི་MacBook ལ་གསར་པ་རེད། ད་Touch Bar ལ་དེ་ཚོ་ཚང་མ་དེ་ནང་ལ་ཡོད་function ཁོ་དེ་བྱས་རོ། ཨ་ནི་དེ་ནམ་རྒྱུན་ང་ཚོ་དེ་phone དང་དེ་ཚོ་ནང་laptop དེ་ཚོ་ལ་ཡོད་དེ་ཡོད་རེད་ནས། ད་ནི་དེ་ཁོ་དེའི་ནང་ལ་འདུག་function དེ། ཨོ་དེ་འདྲ་རོ་རེད་ཤག་ཨ་ནི་དེ་དེ་རེད་ཟེར་ན་ཁོ་ཚོ་ཡི་ཧ་ས་དེ། དེ་ང་ཚོ་དེ་fingerprint བྱས་བྱས་ད་སོ་སོ་དེ་safety ཡིན་ན་རེད་security ཆེད་དུ། ཨོ་དེ་དེ་རེད་ཤག་ད་དེ་གསར་པ་དེ་རེད་ཤག་རོ། ཨ་ནི་གཞན་པ་ད་ཁོ་ཚོ་གི་དེ་keyboard ལ་ཡ་དེ་Magic Keyboard ལབ་ཀྱི་འདུག་ར། ད་ཁོ་Magic ག་རེ་ཡིན་མིན་གོ་ཚོད་མ་སོང་། ཡིན་ནའི་ད་ཁྱེད་རང་དེ་typing གི་དེ་ཚོ་རྒྱག་དུས་ཙམ་པ་ལ་ཡ་དཔེ་དེ་བདེ་པོ་དཔེ་འདུག་ད་ང་ཚོས་འོ་འདི་རེད་ཤག་ར། ད་ཨ་ནི་ཅིག་ད་རྙོག་དྲ་ཚ་པོ་ཅིག་ག་རེ་འདུག་ལབ་ན། ད་འདི་རེད་ཤག་ད་ནི་འདི་ཁོ་ཚོ་གི་ད་ནི་འདི་ཡི་ད་ནི་ད་ང་རང་ཚོ་འདི་རེད་ར། USB འདྲ་ཞིག་ཉོ་དགོས། ད་འདྲ་བྱེད་ཉོ་ཞིག་གལ་སྲིད་ཁྱེད་རང་ད་YouTube ལ་ནང་ད་ག་ལབ་རེད། USB དགོས་ངེས་པར་དུ་དགོས་རོགས་ཡ། ད་ག་རེ་འདི་ཚང་ག་རེ་ནས་བྱས་ཡང་ཚང་མ་དེ་OneDrive དགོས་རོགས། བྱས་ཙང་དེ་ཚོ་ཚང་མ་ད་འགྲོ་ས་ཡིན་ན་རེད། ལས་ཀ་བྱེད་ས་ཞིག་དགོས་རོགས། འོ་འདི་ལ་ཡ་ད་དེ་འདྲ་ཞིག་ཉོ་དགོས། ད་དེ་Amazon ནང་ལ་འདུག་ད་ད་རོགས་ཡ། གཉིས་ཡོང་གི་འདུག་ཕལ་ཆེར་སྒོར་མོ་དྲུག་བདུན་ཅིག་རེད་ཤག་འོ་འདི་ཚོ་དེ་རྒྱུ་ཆ་དང་དཔེ་ཡག་པོ་འདུག་རོགས། འོ་འདི་རེད་ཤག་ར། ད་འདི་ལ་ཡ་རྙོག་དྲ་ཚ་པོ་ཞིག་འདི་རེད་ཤག་འོ་འདི་ཉོ་དགོས་ཡ་འདི་རེད་ཤག་ད་ངས་དེ་འདི་གང་ལ་ད་USB port ལ་ད་དེ་གཉིས་མ་གཏོགས་ཡོད་མ། ད་དེ་གཉིས་དེ་ད་ད་དེ་ལོགས་ཀ་རྦད་དེ་ལོགས་ཀ་རེད། ད་འོ་འདིའི་ཆེད་དུ་ལ་ཡ་ནི་འདི་ཉོ་དགོས། ད་དེ་འདི་ཉོ། ད་ད་ད་དེ་iPhone ཨ་ནི་དེ་11 12དེ་ཚོ་ལ་ཡ་དེ་དེ་འདྲ་ངེས་པར་དུ་དགོས་ཡ་མི་འདུག་ཁ་ཤས་ན་ཁོ་iPhone་11བྱས་དེ་ཁོ་གསར་པ་ཁོ་ཚོ་གི་དེ་གསར་པ་བཟོས་འདུག་ཨ། ད་ལྟ་དེ་གཅིག་དེ་ཡང་USB དེ་དེ་ཙམ་དེ་ཅག་ཅག་ཡིན་ན་དེ་ཚོ་མ་འདྲ་བ་ཞིག་བཟོས་སོང་། འོ་འདི་བྱས་ནས་ཨ་ནི་དེ་ཁོ་iPhone་11 12དེ་ཚོ་ཚང་མ་དེ་ནང་ལ་འགྲོ་གི་འདུག་དམིགས་བསལ་གྱི་དེ་འདྲས་དེ་འདྲ་དེ་ངས་དེ་དགོས་མི་འདུག་ངེས་པར་དུ་དེ་དགོས་མི་འདུག་ད་དེ་འདྲ་བོ་ཉོས་ན་དེ་དཔེ་ཡག་པོ་འདུག་རྒྱུ་ཆ་ཡག་པོ་བྱས་རོགས། ཨ་ནི་ཁོ་སྟབས་བདེ་བ། ད་ཡང་དེ་ཁེ་རི་ཡིན་ན་རེད། ཡང་དེ་སྤྲད་ཁེ་བྱས་ལ་ད་ག་ལོག་དེ་extra དེ་རོགས། འོ་དེ་ཇི་ལྟར་དེ་འདྲས་ཞིག་བྱུང་ན་ཨ་ནི་ཁྱེད་རང་ལ་ཡ་ད་དེ་USB མེད་པ་ཡིན་ན་ཨ་ནི་དེ་དཀའ་ངལ་བཟོ་མཁན་མི་འདུག་ལ་ཡོད་རོགས་ཡ། ཨ་ནི་གཞན་པ་དེ་speaker དེ་རེད། ད་speaker དེ་ནི་འདུག་ཨ། དེ་speaker དེ་side གཉིས་ལ་འདུག་ད་དེ་སྐད་སྔོན་མ་དང་མ་འདྲ་བ་ཞིག་སྐད་ཧ་ཅང་གི་ད་ཡག་པོ་རོ་ཞིག་སྤྱིར་བཏང་ཁོ་ཚོ་གི་འདི་ནང་ལ་ཡག་པོ་འདུག་ལབ་གི་འདུག་ར། ཡང་ང་རེ་དང་ཟུག་ད་དེ་ནས་དེ་སྐད་ཚོ་ཏིག་ཟེར་ཅིག་ཁ་ལོག་ད་སྐད་ཡག་པོ་དཔེ་འདུག་ད་ཅིག་ང་ཚོ་ལྟ་ཚོད་བྱས་ན་ར་ཡ།